ཊི་ཤར་ཊི། དཀར་སྐྱོང་ལ་དཀར་སྐྱོང་དཀར་སྐྱོང་། ཡ་ད་འགྲོ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་རྒྱབ་ལོགས་ལ་ཀེམ་ར་མེན། འགྱོད་པ་མེད། འགྱོད་པ་མེད། ང་བྱ་བའི་སྤང་བའི་འགྱོད་པ་མེད། ཡིད་ཆེས་ཆེ། ག་རེ་ང་རེད། ང་རང་ཚོ་ད་དེ་བེ་གན་ཡིན་ཙང་སོ་ཡ་དོ། སོ་ཡ་ལ་ཅིག་འོ་མ་གི་ཀོ་ཕི་ངང་ལ། སོ་ཡ་འོ་མ་ཡོད་རེད། ཡ་ཡ། ང་རང་ཚོ་འདི་སོ་ཡ་བིན་སི་ཡོད། ཨ་ལེ་ལེ་ལེ། སོ་ཡ་བིན་སི་ཁ་ཅིག་འོ་མ་ཡོད་རེད། ད་དེ་ལ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་སོ་ཡ་ལ་ཅིག་རེད་དོ། ཨ་ནི་སྤྱིར་བཏང་ཡིན་པ་ཡིན་ན་ཡང་ཁེ་ཕེ་ཁི་ཆེ་ཡིན་པ་ཡིན་ན་ལྡི་ལི་བེང་ག་ལུ་རུ་དེ་བ་ཡིན་པ་ཡིན་ན་ཨ་ནི་ཨོ་ཊི་སི་ཁ་ཅིག་འོ་མ་ང་རང་ཚོ་ཨོ་ཊི་སི་ཡོད་བ། ཨོ་ཊི་སི་ཁ་ཅིག་ཡོད་རེད། ཨལ་མོན་རའི་སི་མིལ་ཚང་མ་འདུག་བ། ཨོ་བྱས་ཙང་ང་རང་ཚོ་དེ་ལ་ཡིན་པ་ཡིན་ན་འདི་ཅིག་སོ་ཡ་ཁ་ཅིག་གི་ང་འོ་ར། ཨོ་ཁེ། ང་ག་ཅེ་བཏུང་མ་མྱོང་། རང་འདི་ངས་ནས་སོ་ཡ་ཁ་ཅིག་འོ་མ་དང་སོ་ཡ་ཁ་ཅིག་ཆ་འདུག་ཅིག་ཊེ་སི་ཊི་བཏང་ཡོད། ཅེ་བཏང་མེད། ང་ཁབ་ཏོ་འོ་མ་ར་ད་བ་ཕྱུགས་འོ་མ་ར་ད་ཨ་འདྲ་ར་ད། ལྟ་བ་ར་ལེ་སི་ག་འདྲ་ལྟ་བ་ར། ང་འདི་དྲ་རྒྱ་ནང་འདི་བྱས་ཚར་ར། སོ་འདི་ཨ་ནི་འདི་ཡིན་པ་ཡིན་ན་ང་རང་སེམས་ཅན་འདི་ཚོ་ག་རེ་བྱེད་ཀྱི་རེད་ལབ་ཞོར་ར་སྙིང་རྗེ། ཆར་དུས་ག་ལ། ཆར་རྒྱག་ནས་ལབ་རེད། འདི་ཆར་པ་དེ་ཚོ་ད་ང་ཚོ། So they are searching for the shelter to nest in. But so even though ར, so we have roof over our head ར, but so we complain all the time. ང་ཚོ་ཆུ་རྒྱག་ག་འགྲོ་ཡ་རག་མ་སོང་། གཅིག་ལ་འགྲོ་ཡ་རག་མ་སོང་ལབ་དུས། Sometime ང་རང་ཚོ་ཡི་དེ་སོ་སོ་fortunate ཡིན་པ་ཧ་གོ་མི་འདུག་ག་འདི་འདུག་འདི་རང་ཨར་ཊི་ཀལ་ཞིག་བྲིས་ཏེ་ཡོད། ཨ་མ་ང་རང་གཉིས་འདི་ཅིག་ཚལ་ཏི་ཞིག་བཟོས་བཞག་ཞིག་ཨོ་ཡ་ཡ། ཨོ་འགྲིག་རེད་ཨོ། ཡ་ཞོགས་པ་བདེ་ལེགས། ད་ལྟ་ཆུ་ཚོད་10་པ་ཞིག་རེད་འདུག་ར། ཆུ་ཚོད་10་པ་རེད་ཤག་ང་ཆུ་བེ་ལངས་ཡིན་པ། ད་ལྟ་དྷ་རམ་ས་ལ་སླེབས་ཏེ། ཨ་ནི་ད་དེ་རིང་ཅི་འདྲ་མི་འདྲ་རུ་བཤད་པ་སེམས་ས། ཨ་ནི་meet my friend བསྟན་འཛིན་ཟླ་བ་ལགས་རེད། བུ་བསྟན་འཛིན་ཟླ་བ་རེད། ཨ་ནི་བསྟན་ཟླ་བ་ང་གཉིས་མའི་སོར་ལ་ཐུག་རྒྱུ་རེད། ཉི་མ་ནི་རེད་བ། མའི་སོར་ལ་we had a lot of memories. ཨ་ནི་ད་བསྟན་ཟླ་བ་མི་མང་ཆེ་ད་ཁོ་རང་ད་ལྟ་སིང་ཏོ་ལགས་ཀྱི་ཡུ་ཊུབ་ནང་མཐོང་མྱོང་ཡོད་ཀྱི་རེད། དཔེ་སྐད་གྲགས་ཆེན་པོ་རེད། ཁོང་ཚོའི་ཇ་དང་ཇུས་གཏོགས་ཨེ་པི་སོ་ཌི། ཇ་དང་ཇུས་གཏོགས་ཨེ་པི་སོ་ཌི་ནང་ཁོ་རང་མང་པོ་མཐོང་གི་རེད། ད་དེ་རིང་འདི་ལྷ་རོང་གི་ད་ཇུས་གཏོགས་དེ་འདྲ་ཡོད་མ་རེད་ཡ། ངས་འདི་ད་ང་གཉིས་སྐད་ཆ་ཁ་ཤས་ཤིག་ད་བཤད་པ་བསམ་ས། ཨ་ནི་ད་ལྟ་ཊི་ཤར་ཊི་འདི་ཀེམ་ར་འདི་ཨོ་པོ་ཟིཊ་རེད། ད་ངས་དེ་འདྲ་གོ་ནས་བཟོ་བ་རེད། ཝི་གན་རི་ཊུར། དཀར་སྐྱོང་། དཀར་སྐྱོང་། ད་འདི་ག་རེ་ལ་དེ་རིང་ར་ཇོ། ཡ། ཨ་ནི་བསྟན་ཟླ་བ་ཁྱེད་རང་གིས་ཁོ་རང་ཆ་བཞག་ན་དཔེ་ལས་ཀ་མི་མང་པོ་བྱས་ཚར། ད་ལོ་ད་འགྲོ་འགྲོ་རེད་ད་ར། ཀོ་ལེཇ་ལ་ལེག་ཅར་བྱས་ཚར་རེད། By profession ཁོ་རང་clinical psychologist རེད། སེམས་ཁམས་དང་འབྲེལ་བའི་ཐོག་ནས་མི་འདི། དེ་ནས་ཁོ་རང་སློབ་གྲྭ་དེ་འདྲའི་ལ་ཡི་གེ་མང་པོ་དཔེ་བསླབས་ཚར་རེད། རྒྱུན་རིང་པོ་དཔེ། རིའལ་ཨེ་སི་ཊེཊ་ནང་ལས་ཀ་བྱས་ཚར་རེད། ད་ཨ་ནི་ད་ལྟ་ལེ་ཊེ་སི་ཊི་དེ་ཁོ་རང་ག་རེ་རེད་ལབ་ན། ཁོ་རང་འདིར་ད་ཝི་གན་གྱི་ཤེཕ། བོད་པ་ནི་གཅིག་བྱས་ན་དང་པོ་ཡིན་གྱི་རེད་བསམ་གྱི་འདུག་ར། ཨ་ནི་ད་འདི་ད་མ་ཤེས་ནི་ད་ཡོད་ད་བྱས་ར། ཨ་ནི་ཁྱེད་རང་ཚོས་ཀོ་མེན་ཊི་ནང་ལོགས་ལ་ཁོ་རང་ལས་སྔོན་ལ་འདི་ནི་ཝི་གན་གྱི་ཁོ་རང་གི་ཤེཕ་དེ་འདྲའི་ཧ་གོ་མཁན་དེ་འདྲ་ཡོད་ན། དེ་གསུང་རོགས་གནང་། བྲིས་རོགས་བྱེད་ར། མ་རེད་ཇོ། ཁྱེད་རང་ངོ་སྤྲོད་དེ་མདོར་བསྡུས་བྱེད་དང་། སོ་ནི་ད་ཐ་ན་ཁོ་རང་ཇོ་ཡ་ལ་སོ། འདི་ངས་ནི་ང་རང་གི་ད་ལྟ་ད་མིང་ཡང་ཅིག་བསྟན་འཛིན་ཟླ་བ་ལབ་ཡ་དེ་ང་རང་ངོ་ཤེས་པ་དེ་ཚོ་མང་པོ་ཅིག་གིས་ག་ལ་ཧ་གོ་གི་ཡོད་མ་རེད། ད་ར་ཁ་ཆེན་ལ་ཡིན་ན་བསམ་ཡས་ཤིག་འདུག་ང་རང་ནི་ཅིག་ད་ལོ་མང་པོ་རྗེས་ལ་ནི་ཅིག་རྡ་རམ་ས་ལ་ལ་སླེབས། ཨ་ནི་ད་ལྟ་ཅིག་ཧིས་ཧོལ་ནེས་ག་ཅིག་ད་ག་ལ་འོ་རེད། ཅིག་ཨོ་ཌི་ཡེན་སི་བྱེད་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་སོང་། ཨ་འདི་ཐོབ་དུས་ང་རང་གི་མིང་ཅིག་ཞུས་ཡིན་པ་ཡ། གཞན་པ་འདི་བསྟན་འཛིན་ཇོ་ཡ་ལབ་དུས་མི་མང་པོ་ཞེ་པོ་ཅིག་གིས་ང་ལ་སྐད་ཆ་དྲིས་ཀྱི་འདུག་ག་ཅིག་ཡེ་ཤུ་རེད་པས་ལབ་ཀྱི་འདུག་ག་ད་ཡེ་ཤུ་ད་ཅིག་ཡ་ད་མི་ཅིག་ཁ་ཡོད་མ་རེད་པ། ཁ་ཤས་ནི་ཅིག་ཨིན་ཇི་མིང་འདྲ་བོ་ཞིག་འདུག་ག་དེ་བྱས་ཙང་ནི་དེ་འདྲའི་འདྲ་བོ་ཅིག་ང་རང་གི་ཨ་ནི་ཅིག་ སྐྱབས་མགོན་རིན་པོ་ཆེ་ལ་འདུག་སེ་ཁ་ཐུག་ཞུ་གོ་སྐབས་རག་སོང་ང་། ཨ་ནི་ང་ཁོ་ཚོ་མིང་ཅིག་ཨ་ནི་ཅིག་བསྟན་འཛིན་ཟླ་བ་ལབ་ནི་ང་རང་འདུག་སེ་མིང་བཟང་པོ་ཞིག་ཐོབ་སོང་། ང་རང་གི་ད་བསྟན་འཛིན་ཟླ་བ་ལབ་ནི་མིང་འདི་ཡང་འདི་བཞག་དགོས་བསམ་སོང་ང་། སོ་བསྟན་འཛིན་ཇོ་ཡ་ཇོ་ལབ་ནི་མི་མང་པོ་ཅིག་ཡེ་ཤུ་དང་ལམ་སང་འདི་བྱེད་ཀྱི་འདུག་ར། ང་ཚོ་རོགས་པ་ཚོ་དེ་ཇོ་ཡི་ཇོ་ཡི་མ་ལབ་ཡ་མ་རེད། ད་ཁོ་རང་མིང་རྒྱལ་བ་རིན་པོ་ཆེ་ནས་གསར་པ་ཅིག་ཞུས་ས་རེད་ད་ར། བསྟན་འཛིན་ཟླ་བ། བུ་བསྟན་འཛིན་ཟླ་བ། ཅིག་གཞས་རང་ནས་འདུག་ཅེས་གསུངས་སོང་ང་། གཞས་རང་ནས། སོ་ད་འདི་ལས་ང་ག་ལ་བར་ད་གིཕ་ཆེ་ཡོད་ར། 2023་གི་གིཕ། ད་2023་ལ་ག་ལ་བར་ཊ་རན་སི་ལེ་ཤན་ཤུགས་ཆེན་པོ་ཞུས་ལས། 2022་23་འདི་གཡས་གཡོན་འདི་ལ་ང་རང་གི་ལའིཕ་ནང་ལོགས་ལ་འདུག་དེ་འདྲའི་འདྲ་བོ་ཞིག་ད་ནང་ཡིན་པ་ཡིན་ན་ང་རང་སྤྱིར་བཏང་གི་པོ་རོ་ཕེ་ཤན་དེ་ཀི་ལི་ནི་ཀལ་སའི་ཀོ་ལོ་ཇིསི་རེད་དེ། ཡིན་ནའི་ཨ་ནི་ད་ང་འདི་ཝེ་གན་ཤེཕ་འདྲ་བོ་ལ་ར། འོ་དེ་འདྲའི་འདྲ་བོ་ཞིག་ཡིན་པ། ད་ང་དེ་འདྲ་ལ་ང་ག་ཆོ་ལེ་དེ་ལ་ད་ང་ཧ་གོ་ཡོད། ད་ཡ་ཝེ་ཇི་ཊེ་རི་ཡན་ན་ང་ཚོ་ཤ་མེད་རོ་ལགས་ར། ཤ་མེད་བྱས། ཨ་ནི་དཀར་ཟས་ལ་རོལ་བ་རོལ་ལ་ད་དཀར་ཟས། དཀར་ཟས། དང་པོ་ཡང་ཚིག་དེ་ད་ད་ལྟ་ཝི་གན་དེ་བརྗེད་ལི་ར། ང་ཚོ་དཀར་སྐྱོང་ལ་བརྗེད་ལི་ར། དཀར་ཟས་ལ་ཞིག་ད། འོ་དེ་ཁྱེད་ཚོ་ཁྱེད་ཚོ་ལ་ན་ད་མ་ཁྱེད་ཚོ་ལ་ན་འདྲིར་ཁ་ཅིག་ན་ང་བེད་པིའོར་ནོན་ཝེཇ་དེ་འདྲ་ཡིན་པ། བེད་ཆུང་ཆུང་ནས་ཤ་ལ་དགའ་བོ་དེ་འདྲ་ཡིན་པ། དཀར་ཟས་ལ་བོད་པ་གི་ཚིག་ཐ་སྙད་དཀར་ཟས་ལ་དེ་དང་། ཨ་ནི་ཁྱེད་ཚོ་ཀོན་སེབ་བརྗོད་ར། ད་ཡང་ཝེ་ཇི་ཊེ་རི་ཡན་འགྲོ་ཉིན་དུ་ཀོན་སེབ་གཉིས་དེ་ཏིས་ཁ་རེ་མ་འདྲ་རུ་ཞུ་ཡོད་པ་ག་འདྲ་རེད། ལའང་ད་སྤྱིར་བཏང་འདི་བོད་པའི་ནང་ལོགས་ནས་ད་དཀར་ཟས་ལབ་དུས་ད་ཝེ་ཇི་ཊེ་རི་ཡན་འདུག་ཨ། ཤ་མ་ཟ་གཉིས་ལ་སྦྱར་བྱ་གི་འདུག་ཨ། ཨིན་ཇི་ནང་ལོགས་ནས་ཡིན་པ་ཡིན་ན་ད་ལྟ་ཅིག་ལེག་ཊོ་ཝེ་ཇི་ཊེ་རི་ཡན་ལབ་པ་ཡིན་ན་ཤ་ཟ་གི་མ་རེད། ཡིན་ན་ཡང་འོ་མ་དང་ཅིག་དེ་ཚོ་རིགས་བཏུང་གི་རེད། ཡང་འདི་བོད་ཚིག་ང་རང་ད་དམིགས་བསལ་དེ་འདྲ་ཡོད་མེད་ང་ཧ་མ་སོང་ད་ར། དེ་ཨོ་ཝོ་ཝེ་ཇི་ཊེ་རི་ཡན་ལབ་པ་ཡིན་ན་ཤ་མ་ཟ་ནས་ཡང་ཅིག་སྒོ་ང་རིགས་ཟ་གི་རེད། རེད་བ། ཨ་ནི་དེ་འདྲའི་ཅིག་སྣ་ཁ་མང་པོ་ཡོད་རེད་བ། སོ་ད་ལྟ་ཁྱོད་རང་གིས་ཅིག་དྲི་བ་བསྐུར་རྒྱུ་འདྲ་བོ་ཞིག་བཞག་པ་ཡིན་ན། ད་ལྟ་དེ་དཀར་ཟས་དང་ང་རང་ཚོ་ག་ཅིག་ཡིན་པ་ཡིན་ན་ག་རེ་ལབ་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་སེམས་ཅན་ནས་བྱུང་བཞག་པའི་ཡོད་རེད་བ། ད་ཟ་ཡ་ཡིན་པ་ཡིན་ན་སེམས་ཅན་གྱི་ད་གོས་ལོག་གོན་ཡ་པར་སི་ག་རེ་ཡིན་པ་ཡིན་ན་ང་ཚོ་སེམས་ཅན་ནས་བྱུང་བཞག་པ་དེ་ང་རང་ཚོ་གིས་དུས་རྒྱུན་ཡུ་སི་བྱེད་ཀྱི་མ་རེད་བ། ཟ་ཡ་ཡིན་ན་གོན་ཡ་ཡིན་ན་ཅི་བྱེད་ཀྱི་མ་རེད། ད་ང་རང་ཚོ་གིས་འོ་དེའི་ཁྱད་པར་ཡོད་རེད་བསམ་གྱི་འདུག་འོ་དེ་ལ་དཀར་སྐྱོང་ལབ་པ་རེད། འོ་ཡ་ཡ། སོ་དཀར་སྐྱོང་ད་ང་རང་གིས་ཡང་ང་རང་ཉིད་སྐད་ཆ་དྲང་པོ་ཞུས་པ་ཡིན་ན་བོད་ཡིག་ཡག་པོ་མེད་དུས་ར། ད་དཀར་སྐྱོང་ལ་ནི་ཁོ་རང་ཚོ་ཚིག་བེད་སྤྱོད་གཏང་གི་འདུག་བ། ཡིན་ན་ཡང་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དཀར་སྐྱོང་ལབ་ཡིན་དེ་སོ། ཡ། དང་པོ་ངས་ན་དམར་ཟས་དང་དཀར་ཟས་གཉིས་ཁྱད་པར་ཡོད་པ་བྱས། དམར་ཟས་ནི་ད་ཤ་ཟ་མཁན་རེད་ར། ཨ་ནི་ཤ་མ་ཟ་མཁན་དེ་ཚོ་ལ་ང་ཚོ་ཝེ་ཇི་ཊེ་རི་ཡན་དེ་ཚོ་ལ་ཨ་ནི་དཀར་ཟས་དེ་ཚོ་ལ། ད་དཀར་ཟས་དང་དཀར་སྐྱོང་གཉིས་བར་ལ་ཡང་ཁྱད་པར་ཡོད་རེད། ཁྱད་པར་ཤུགས་ཆེན་པོ་ ག་ཅི་ལབ་ན་དཀར་སྐྱོང་འདིའི་ནང་ལོགས་ལ་ཟས་གཅིག་པོ་ཚུད་ཡོད་མ་རེད། ད་སེམས་ཅན་ནས་བྱུང་བཞག་པའི་འདུག་བ། ང་ཚོ་ཟ་ཡས་གོན་ཡས་ཅ་ལག་བེད་སྤྱོད་རྩ་བ་ནས་བྱེད་ཀྱི་མ་རེད་ད་ང་ཚོ་འདུག་བ། འོ་དེ་འདྲའི་འདྲ་བོ་ཞིག་རེད་ད། འོ་དེ་དཀར་སྐྱོང་ལབ་པ་རེད། འོ་དཀར་སྐྱོང་རེད་ད་རེད་བ། འོ་འདི་ཁ་ཅིག་ང་རང་ཚོ་ཡང་དབྱིན་ཇི་ཚིག་འཕྲོད་བསྟེན་གྱི་ཚིག་མང་པོ་ཞེ་པོ་ཅིག་འདུག་བ། So yeah. Okay, thank you. Welcome, no. Thank you so much, yeah. ད་དེ་ལས་ར། ད་དེ་ང་ཐེངས་མ་དང་པོ་གཏོང་གི་ཡོད་ར། ཨ་ནི་དེ་ད་ད་ཅི་ང་སྐྱོ་དེ་ར། ཨོ་དེ་ཡིན་པ་ང་རང་ཚོའི་ད་ལྟ་ཅིག་སོ་ཡའི་འོ་མ་གི་ཁེ་པུ་ཆི་ནོ་རེད་བ། ཨོ་དེ་རེད། ཁ་ཅིག་ལ་ད་ལྟ་ཡང་ཅིག་རྡ་རམ་ས་ལ་ལ་ཡིན་པ་ཡིན་ན། ཁེ་ཧྥེ་མང་པོ་ཅིག་ལ་ད་ལྟ་དེ་ཅིག་སོ་ཡའི་འོ་མ་ཅིག་འདི་མི་འདུག་ག་ཅིག་ཁེ་ཧྥེ་ཁ་ཤས་ཤིག་ལ་མི་ཤེས་མི་འདུག་ཡང་ཅིག་ཕྱོགས་གཅིག་ནས་ཁོ་རང་ཚོ་ཡིན་པ་ན་ཅིག་ཚོང་གི་ཅིག་རྣམ་པ་ཐོག་ནས་ཡིན་དུས་ཁག་ཡོད་མ་རེད་བ། ཨ་ལེ། རེད་བ་ཡ། ཡང་མ་འགྲིག་པ་བྱས་ན། འོ་འདི་བྱེད་དུས། ཡ། སོ་ཡའི་འོ་མ། འོ་འདི་ང་རང་ད་ལྟ་ཅིག་སོ་ཡའི་འོ་མ་ད་ལྟ་ཅིག་སོ་ཡ་བིན་སི་ཡོད་བ། འོ་འདི་རེད། བྱེ་མ་ཀ་ར་དེ་ཚོ་འབྲེལ་བ་ཡོད་མ་རེད་ཡ། འོ་ཅིག་ད་ནི་བྱེ་མ་ཀ་ར་ཡིན་ཚོ་ཁྱེད་འབྲེལ་བ་ཡོད་མ་ཡིན་ན་སོ་སོའི་འཕྲོད་བསྟེན་བསམ་བློ་བཏང་བ་ཡིན་ན་བྱེ་མ་ཀ་ར་འདི་མ་ཟ་ན་ཡག་ཤོས་རེད་བ། འོ་འདི། ཨོ་ཁེ། བྱེ་མ་ཀ་ར་ཟ་བ་ཡིན་པ་ན་ཡང་དཀར་སྐྱོང་མ་ཆགས་པ་དེ་འདྲ་བྱེད་མ་ར། No, no, no. འདི་ག་ར་ཅིག་བྱེ་མ་ཀ་ར་དེ་ནི་ང་རང་ད་ལྟ་ཅིག་སེམས་ཅན་ཅིག་དམིགས་བསལ་གྱི་དུ་ཅིག་ཁྱེད་འབྲེལ་བ་མི་འདུག་ག་དེ་འདྲ་འདུག་ཟེར། Okay, for the first time I'm having the soy milk. Yeah. Soy milk. Yeah. Cheers. Okay. Cheers. Yeah, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མི་མང་ཚང་མ། འདི་འདྲའི་ཏིས་ཏིས་བརྗོད་གཞི་དེ་ཚོ་དཔེ་ཨིན་ཊེ་རེ་སི་ཊིང་རེད་ཤག་ད་ཏིས་ནམ་རྒྱུན་བསམ་བློ་མ་འཁོར་བ་དེ་འདྲ་ཡོད། ང་ཚོ་འོ་མ་ལ་ནི་ལམ་སང་ཡ་སེམས་ཅན་ནི་མ་ཞོ་གི་ཞོ་དགོས་ཡ་འགྲོ། མ་ཞོ་ན་འོ་མ་མིན་པ་འགྲོ་ཤག་ཅི་ཟེར་ན་ང་རང་ཚོ་ད་ང་རང་འགྲོ་ཤག་ཞུ་ན་ཨ་ནི་དོ་སྣང་བྱེད་དེ་འོ་མ་ར་དེ་ཡིན་ཟེར་བ། ཨ་ནི་ངས་དེ་འདྲ་ཁྱེད་རང་སྐད་ཆ་འགྲོ་སོང་ད། ཁྱེད་རང་གི་ཇར་ནི་བརྗོད་ར་ད། ཝེ་གན་ཆགས་ཀྱི་ཇར་ནི་བརྗོད་ར། ག་འདྲ་བྱས་ད་ཡོད། ད་འདི་ག་འདྲ་ལབ་ན་ད་ཁྱོད་རང་ཧ་གོ་རེད། ང་རང་མའི་སོར་ལ་ངོ་ཤེས་པ་མང་པོ་ཅིག་ཧ་གོ་རེད། མའི་སོར་སྦེང་ལོར་ལ་རོ། ང་རང་ཡིན་པ་ཡིན་ན་སྔོན་མ་ཤ་ཟ་གི་ཡོད་རེད་ར། ཡིན་ན་ང་ཤ་ལ་hardcore non vegetarian ཡིན་ན་ང་མེད། གལ་སྲིད་ཁ་ཐུག་ཞུ་བ་ནི་མི་ཚེ་ནང་ལོགས་ལ་ཤ་འདུག་ག་སོ་ཞེ་པོ་དེ་འདྲ་ཟ་མྱོང་མེད་ར། སོ་ང་རང་གི་transition དེ་ག་འདྲས་སླེབས་ལབ་པ་ཡིན་ན་ང་རང་ག་ཅིག་དུས་དུས་ང་མའི་སོར་ཡོད་དུས་ད་འདི་བི་ཌིའོ་གཟིགས་མཁན་ཧ་གོ་གི་རེད་བ། ང་གཟུགས་པོ་རྒྱགས་པ་ཞེ་པོ་ཅིག་ཡོད་རེད། རེད་རེད་རེད། ང་དཔེ་རྒྱགས་པ་ཡོད་རེད་བ། དེའི་ཆེད་དུ་ང་རང་གི་བསམ་བློ་ནང་ག་རེ་སླེབས་ལབ་ན་ད་སོ་སོ་གི་གཟུགས་པོ་མ་བཟོས་ན་འདུག་བ། ང་རང་ཚོ་ལོ་གཅིག་ནང་ལོགས་ལ་ད་སོ་སོ་གི་འཆར་གཞི་ཞིག་ཡོད་རེད་བ། སོ་སོ་གི་དུས་རྒྱུན་གྱི་ལས་ཀ་མཉམ་དུ་འཆར་གཞི་དེ་ཡོད་དུས། ད་གཟུགས་པོ་དེ་མ་བཟོས་འཕྲོད་བསྟེན་དེ་མ་བཟོས་ན་ཚར་ཤག་བསམ། ད་གཟུགས་པོ་བཟོས་ལ་འཇོག་ཚ་པོ་འདུག་ག་འདི་བྱེད་དུས་ང་རང་གི་ལམ་སང་འདི་dietitian འདུག་ག་ཁོང་ཚོ་ལ་འདི་དྲིས་ནས་ང་རང་ང་ཞིག་ད་འདི་BMI index, body mass index འདི་ང་ལྟ་ཡིན་པ། གཟུགས་པོ་ལྗིད་ཚད་དང་། ལྗིད་ཚད་ལ་སོ་སོའི་height འདུག་ག་འདི་ལྟ་དུས་ང་རང་ང་ཞིག་དེ་ག་ཚོད་རེད་ཅེས་ལབ་པ་ཡིན་ན། 35ནས་40བར་དུ་རེད་ཤག 35ནས་40བར་དུ་ལབ་པ་ཡིན་ན་ད་ལྟ་ཅིག་obese རེད་བ། First stage རེད། འོ་འདི་རེད་ཤག་གཟུགས་པོ་རྒྱགས་པ་ཞེ་པོ་ཆགས་ཡོད་ན་ཚ་ཅོ་འདི་ར། འོ་ང་རང་ཚོའི་ད་ནི་རྒྱགས་ནད་རྒྱགས་ནད་ལབ་ཤག་འདུག་ག Obese ནང་ལ་first stage, second stage, third stage ཡོད་རེད་བ། First stage སླེབས་ཤག་ད་མ་བྱས་ན་མཚམས། ད་ང་མ་བྱས་ན་ད་ཚར་ཤག་བསམ། ཁ་ཅིག་ལ་ལོ་ཡར་ཡར་ཡར་འགྲོ་དུས་གཟུགས་པོའི་ཁ་ལག་འཇུ་ཡས་ཡིན་པ་ཡིན་ན་རེད། ཨེག་སར་སའིཛ་རྩེ་བོ་བསམ་པ་ཡིན་པ་ཡིན་ན་ག་རེ་སོ་སོ་གི་ཤུགས་དང་འདི་ཅིག་ཅིག་འདང་གི་མ་རེད་བ། ང་རང་གི་འདི་འདྲའི་རེ་བ་བྱེད་དུས་ང་རང་གི་དང་པོ་ཤ་ལམ་སང་ཤ་འདུག་སེ་སྤངས་མེད་རེད་བ། ང་རང་གི་དང་པོ་ཌའེཊ་ག་རེ་འགོ་འཛུགས་ལབ་ན་pescatarian། Pescatarian ལབ་ན་ག་རེ་ལབ་ན་ང་རང་ད་ཅིག་སི་ཕུཌ་ཅིག་ཟ་ཡ་དགའ་པོ་ཡོད་རེད་བ། ད་སོ་སོ་གི་འདི་འཚར་ལོངས་ཀྱི་ཡིན་གྱི་རེད་བ། ཤ་གཞན་པ་འདི་ཚོ་མ་ཟ་ར། པེ་སི་ཀེ་ཊེ་རི་ཡན། ཉ་དང་ཨོ་ཅིག་ཉ་རེད། ཉ་གཅིག་པོ་ཟ་ཡ་རེད་བ། མཚོ་དང་། ཨོ་ད་ཅིག་སི་ཕུཌ་རེད་བ། འདི་ཟ། འདི་རྗེས་ལ་ང་རང་ཨ་ནི་ཅིག་lacto vegetarian། Lacto vegetarian ལབ་པ་ཡིན་ན་ཨ་ནི་ཅིག་འོ་མ་ཡོད་རེད་བ། ཁ་ཤས་ད་དེ་དུས་ང་རང་འདུག་བྱས་South ལ་ཡོད་ཙང་ང་རང་ཚོ་ཡི་ད་ལྟ་ཅིག་South ག་ཅིག་filter coffee ཡོད་བ། དེ་ཅིག་དཔེ་ཞིམ་པོ་འདུག་བ། དེ་ལ་ཏིས་ཅིག་སེམས་ཆགས་དེ་དུས་འདི་བྱས། ག་ལེ་ག་ལེ་ཨ་ནི་ང་རང་ག་ཅིག་ཌའེཊ་དེ་ག་རེ་དགོས་ཟེར་ན་ཨ་ནི་ད་ལྟ་ཅིག་ཝེ་གན་ལབ་ཀྱི་འདུག་བ། ཨ་ནི་ང་རང་གིས་དེ་འདྲས་བྱས། ཨ་ནི་ང་རང་ཟླ་བ་6ཡོད་ར། ང་རང་གི་ཌའེཊ་ག་རེ་ཕོ་ལོ་བྱས་ན་ཕུ་རུ་ཊེ་རི་ཡན། ད་ཕུ་རུ་ཊེ་རི་ཡན་ནི་ད་དཔེ་ཆ་ཡང་ཟ་བ་ཡིན་གྱི་རེད། ཞོགས་པ་ཉིན་གུང་ཁ་ལག་དེ་ཚང་མ་ཤིང་ཏོག་རང་ཟ་དེ་ཡིན། འབྲས་ད་བག་ལེབ་གས་ཀུ་ཅིག་ཡོད་མ། ཕུ་རུ་ཊེ་རི་ཡན་ཌའེཊ་དེ། དེ་བྱེད་དུས་ང་རང་ང་ཅིག་ཟླ་བ་6ནང་ལོགས་ལ་གཟུགས་པོ་གི་ལྗིད་ཚད་དེ་25ཆག་སོང་། འོ་ཡ། ཟླ་བ་6ནང་། ཟླ་བ་6ནང་ལོགས་ལ་ད། ཨ་ནི་དེ་འདྲའི་ག་ཚོད། དངོས་གནས་ཡིན་པ་ཡིན་ན་ང་རང་འདུག་སེ་རྒྱ་མ་སེམས་ཤིག་ཡོད་རེད། ཁ་ཅིག་ན་ཨོ་བེ་སི་ད་ཕར་སི་ཊེ་ཇི་རེད་བ། ད་ལྟ་ཅིག་རྒྱགས་ནད་རྒྱགས་ནད་ལབ་ཀྱི་འདུག་ག་དེ་འདྲའི་འདྲ་བོ་གཅིག་བྱས་ར། གཉིས་པ་དེ་ང་རང་དུས་དུས་ཅིག་པེཊ་ཅིག་ཡོད་ང་རང་ལ་ར། ཅིག་སེམས་ཅན་འདུག་ག་ཨ་ནི་པེཊ་དེ་དཀྱིལ་མ་ནས་སྙིང་རྗེ་ད་ག་ལབ་དགོས་རེད། ད་ཁོ་རང་གི་ཅིག་ལས་ཀྱི་ར། ཨ་ནི་དེ་གྲོངས་དེ་འདྲ་བྱེད་དུས་དེ་ལ་དཔེར་ན་སེམས་པ་ཏིས་ཅིག་ཡོད་ར། ཨོ་ད་སུ་སེམས་པ་སྐྱོ་བསྡད་རྒྱུ་རོ་ཞིག་འདུག་ག་ང་རང་པེཊ་ག་དུས་ཤི་ག་རེད། པེཊ་ཤི་རེད། ག་དུས་ཤི་རེད། ཨོ་ད་འདི་དེ་སེམས་ཅན་ཁྱི་རེད། ཨོ་ཁྱི་རེད། ཨ་ནི་འདིའི་སྔོན་ལ་ང་རང་ཅིག་ཞི་མི་ཞིག་འདུག་ག་དེའི་ཆེད་ཨ་ནི་ཁྱི་འདི་སྔོན་ནས་ང་རང་ལ་ཁྱི་དྲུག་ཡོད། དུས་ཚང་མ་འདི་འདྲའི་འགྲོ། ད་དུས་ཚང་མ་སི་ཅུ་ཨེ་ཤན་འདི་དུས་ཚང་མ་མཐོང་དུས་སོ་སོའི་འཕྲོད་བསྟེན་ཡིན་ན་སོ་སོའི་པེཊ་ཨ་ནི་ག་ལེ་ག་ལེ་ང་རང་འདི་ཀོན་སེབ་འདི་སླེབས་སོང་། ཨ་ནི་ང་རང་གི་འགྱུར་བ་མང་པོ་ཞེ་པོ་ཞིག་ཐེབས་སོང་། སོ་སོའི་སེམས་ཁམས་ཡིན་པ་ཡིན་ན་རེད། དུས་རྒྱུན་གྱི་སོ་སོའི་ཌེ་ལི་རུ་ཊིན་ཞིག་འདུག་བ། འདི་འདྲ་འདི་ཁྱེད་རང་གི་ཇར་ནི་འདི་ད་དཔེ་མང་པོ་ཅིག་མཉམ་དུ་འདུས་འདི་འདུག་ཧ་ལོ་རེད། རྒྱུ་གཅིག་འདི་འབྲས་བུ་གཅིག་ཡོད་ན་ད་ཁྱེད་རང་ཝེ་གན་བྱས་ཀྱི་འབྲས་བུ་འདི་ར། ཡ། འདི་བྱས་ཀྱི་རྒྱུ་འདི་རོ་དཔེ་མང་པོ་འདུག་ད་ཁྱེད་རང་སོ་སོའི་གཟུགས་པོ་འཕྲོད་བསྟེན་ཐོག་ནས་ནས་རེད། ཨ་ནི་ཁྱེད་རང་ད་ལྟ་སོ་སོ་གི་པེཊ་ཤི་སོང་ལབ་ཡ་དེ་རེད། ད་ལྟ་པེཊ་ལབ་དུས་ཙམ་པ་ལ་ཨ་ནི་ཝེ་གན་འགྲོ་དང་ཨ་ནི་མང་ཆེ་པེཊ་ཉར་དགའ་བོ་ཡོད་རེད། ད་དགའ་བོ་ཡོད་ལབ་ན་ང་ཚོ་མི་མང་པོ་ཞིག་གི་སོ་སའི་ཊི་ནང་ལོགས་སི་ཊིག་མ་ག་རེ་འདུག་ལབ་ན་ཝེ་གན་ཡིན་པ་ཙམ་གྱིས་ལམ་སང་སེམས་ཅན་ལ་དགའ་བོ་ཞེ་པོ་ཡོད་རྒྱུ་ཞིག་སྟོན་གྱི་འདུག་དེ་འདྲ་རང་མ་རེད། དཔེ་བཞག་པ་ན་ཝེ་གན་ཁ་ཤས་སོ་སོའི་འཕྲོད་བསྟེན་དོན་དག་ལ་འདུག་བྱེད་མཁན་ཡོད་རེད་ད། ད་ང་སོ་སོ་དཔེ་བཞག་པ་ཡིན་ན་ད་ན་ཚ་མང་པོ་དམིགས་བསལ་གྱི་དེང་སང་གི་དུས་ཚོད་དེ་ལ་ང་རང་ཚོ་ད་ལྟ་ཇང་ཕུཌ་པོ་རོ་སེ་སི་ཕུཌ་མང་པོ་ཟ་དུས་ཨ་ནི་གཟུགས་པོའི་ནང་ལོགས་ན་ཚ་མང་པོ་ཡོད་དུས་ཨ་ནི་ཅིག་ཌོག་ཊར་དང་དེ་ཚོ་གིས་ད་ཁྱོད་རང་འདི་ཌའེཊ་འདི་ཕོ་ལོ་བྱེད་ལབ་དུས་ཁོ་རང་ཚོ་ལ་ཅོ་ཡི་སི་ཡོད་མ་རེད། དེ་ཅོ་ཡི་སི་མེད་པ་ལ་བརྟེན་ནས་ད་ཁོ་རང་ཚོ་ཝེ་གན་བྱེད་པ་ཁེལ་གྱི་ཡོད་རེད་བ། དེ་བྱས་ཙང་དེང་སང་ད་ལྟ་ཅིག་མོག་མིཊ་ལབ་ཡ་ཞིག་བ་ཅིག་ཤ་ཡིན་པ་གང་ཞིག་མ་ཤ་ད་ཅིག་ཤ་རྫུན་མ་འདུག་བ། མོག་མིཊ་ཅིག་འདི་འདྲའི་ད་ཅིག་སེ་ཊན་འདྲ་བོ་ད་ཅིག་འདུག་ཤ་རྫུན་མ་ནི་ཡོད་རེད། ཡོད་རེད་ཡོད་རེད། ད་ལྟ་ངེད་ཀྱིས་སྣང་བ་འདྲ་བོ་བཤད་པ་ཡིན་ན་ང་རང་ཚོ་ཇེག་ཕུ་རུཊ་ཡོད་ཨ། བོད་པའི་ནང་ལོགས་ནི་ཅིག་གྲོད་པ་ཅིག་ལབ་ཡོད་འདུག་ཨ། ང་རང་ཚོ་ད་ལྟ་ཅིག་རྒྱ་གར་ལྷོ་ཕྱོགས་ལ་མང་པོ་ཞེ་པོ་ཞིག་ཡོད། ཇེག་ཕུ་རུཊ་ཀྱི་ཡོད་རེད་བ། འདི་ཤ་རྫུན་མ་མོག་མིཊ་ཞིམ་པོ་ཞེ་པོ་ཆགས་རེད། དེ་ཆུ་རོ་རོ་པོ་རོ་གི་རོ་དེ་མ་འོ་འདི། ཆུ་རོ་རོ་པོ་རོ་གི་རོ་ལྗང་གུ་རོ་ཆེན་པོ་རོ། འོ་འདི་ཡིན་པ་ཡིན་ན་ད་ད་ལྟ་ཇེག་ཕུ་རུཊ་ལ་ར་ཁ་སང་ཉི་མ་ ཉི་མ་མ་བདུན་ཕྲག་གཉིས་གསུམ་ཙམ་ང་རང་ཚོ་ད་ལྟ་དེ་ནང་ལ་ཇེག་ཕྲུ་ཊི་གི་ཀ་བབ་བཟོས་རེད། ཇེག་ཕྲུ་ཊི་གི་ཤ་ཀུ་ཊི་བཟོས་རེད། ཇེག་ཕྲུ་ཊི་གི་བི་རི་ཡ་ནི་བཟོས་རེད། ཁྱེད་རང་ད་ལྟ་བ་དེ་བྲེལ་བྱེད་མ་འགྲོ་མ་བཟོས་ཡ། འོ་འདི་རེད། ཉག་ནས་ཤ་ཡོད་ལ་ཡ། འོ་འདི་ང་རང་གི་དུས་རྒྱུན་ཤ་ཟ་མཁན་ཡོད་ར། ད་མི་ངོ་ཤེས་པ་དེ་ཚོ་ལ་སྤྲད་ན་ཁོང་ཚོས་འདི་ཤ་ཅིག་འདྲ་པོ་ཞེ་པོ་ཞིག་འདུག་ལབ་ཡོད་ད་ཁོ་རང་ཚོ་ང་གིས། ཚར་གཅིག་རང་ཅིག་ཟ་མྱོང་། ང་ཆུང་ཆུང་ཉི་མ་རཱཇ་པུར་སློབ་གྲྭ་ཆུང་ཆུང་ཡོད་དུས་ང་འོ་དེ་ཤ་དངོས་གནས་འདྲ་པོ་བཙོང་སོང་། འོ་འདི་རེད། ཨ་མ་ལགས་ཚར་གཅིག་ཟོས་ས། དེ་ནི་ཅི་ཟ་ཡ་ར་མ་ཟེར། ངས་འདི་ཤ་བྲོ་བ་བྲོ་ཞེ་པོ་སླེབས་ཡོད་འགྲོ་བཟོ་རེད། འདི་སླེབས་ཀྱི་རེད་བ། འོ་དེ་འདྲས་འདུག་ཟེར་ད་ཡོད་ར། ད་སིབ་གཅིག་བཏུང་ཆོག་ལ། འདི་རྗེས་མུ་མཐུད་བྱེད་ཀྱི་ཡིན། ཡ། ད་དེ་རིང་ང་ད་སྔོན་ཆམ་པ་དེ་རྒྱག་འདུག་ཨ་ནི་གདོང་དུ་སྐྲངས་ནས་ཆེ་གང་ཞིག་ན་ན་ཤིའུ་ཤིའུ་ཉ། སྔ་པོ་འགྲོ་སྔ་པོ་འགྲོ་ད་ལངས་མ་ལབ་ར། ཝེ་ད་ཀུ་ཅི་ཀོ་ལི་མར་ད་ང་རང་ཚོ་ཡ་ཅིག་ལའིབ་ནང་ལོགས་ལ་སོ་ཡོད་རེད་བ། རེད་རེད། ད་མི་ཚང་མ་གི་ལའིབ་སི་ཊལ་ལོགས་ར། ང་དེ་དགོང་དག་གི་མི་རེད་པ། Night, I'm a night person འགྲོ་ལོགས་རེད། ཡ། ཨ་འདྲ་རེད། མ་ད་ནམ་རྒྱུན་ནས། ཁྱོད་མིང་བསྟན་འཛིན་ཇོ་ང་ཚོ་ལ་བདེ་བ་ར། ཡ་ཡ། ད་ཇོ་ཇོ་ལ་ནི་མི་ཟེར་ད། དེ་དེ་འདོད་ལ་ར་ཡ་མི་སོང་། མ་རེད། ང་ད་མིང་གསར་བ་ཅིག་མིང་གསར་བ་འགྲོ་ཆགས་སོང་། ངེད་ཀྱི་སྐད་ཆ་ཁ་ཐུག་ཞུ་བ་ཡིན་ན་ད། བད་ཀན་འདི་ཆགས་པ་ནི་བྱས་འདུག་ཨ། ང་རང་ང་ཅིག་ལའིབ་ནང་ཕོ་ཀས་དེ་མང་ང་འགྲོ་སོང་། ད་སྔོན་མ་ཡིན་པ་ཁྱོད་རང་ཧ་གོ་ར་བ། ང་རང་ཅིག་མ་ཤི་སོ་དེ་མི་ཚང་མ་མཉམ་དུ་འགྲོ་དགོས་ཡ། ད་སོ་ཤལ་ལའིབ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་ཨ། མཚམས་མཚམས་ང་ཚོ་ག་རེ་འདུག་ལབ་ན། མི་གཞན་པ་དུས་ཚོད་དང་སོ་སོ་དུས་ཚོད་མ་བཏང་དུས། ཨ་ནི་ག་ལ་བར་ད་སོ་སོ་ཧ་གོ་གི་མི་འདུག་ཡ་ཡ། ང་ག་རེ་བྱེད་ཀྱི་ཡོད་རེད། སོ་ཡོད། Self introspection བྱེད་དུ་རག་གོ་ན། ཨིན་ཊོ་སི་པེག་ཤན་ནི་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་འདི་བྱེད་དུས་ང་རང་གི་སྐད་ཆ་ཁ་ཐུག་ཞིག་ད་ནི་ང་རང་གི་ཕོན་ནང་ལོགས་ལ་ཡིན་པ་ཡིན་ན་ཁྱོད་རང་མི་མོ་བལ་ཀོན་ཊེག་ཡོད་མཁན་མི་10་མི་ཞིག་མེད་ར། ང་རང་འདི་འགྲོ་ད་སོ་ཤལ་ལའིབ་འདི། གཅིག་ང་རེད་ལས། ཨོ་ཡ་ཡ། སོ་གཅིག་ཁོ་རང་རང་རེད་ར། ཨ་ནི་འདི་ནང་ཡོད་མཁན་མང་པོ་ཅིག་ང་རང་གི་དུས་རྒྱུན་པོ་རོ་ཕེ་ཤན་འབྲེལ་བ་ཡོད་རྒྱུ་ར། ད་སའི་ཀོ་ལོ་ཇིསི་ཡིན་པ་ཡིན། ཌའི་ཊི་ཤན་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཡང་ཅིག་བེ་གན་ཤེཕ་ནི་རེད་འདུག་ག་དེ་འདྲའི་འབྲེལ་བ་ཡོད། དེང་སང་དུས་ཚོད་ལ་ང་རང་ཚོ་སོ་ཤལ་མི་ཌི་ཡ་དུས་ཚོད་ཡིན་ཙང་། So we tend to gain lots of followers ར། ད་ཨིན་སི་ཊ་ནས་མི་2000 3000་ཡོད་ལབ་ར། ཁྱེད་རང་སོ་སོ་བསམ་བློ་ཡག་པོ་ཞིག་བཏང་། སོ་སོ་དཀའ་ངལ་ཤུགས་ཆེ་འཕྲད་དུས་ད། དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཕེ་མི་ལི་ཕར་བཞག་ནས་ཁྱོད་རང་ལ་རོགས་པ་བྱེད་ཡ་མི་10་གྲངས་ཀ་བརྩིས་ད། དྲི་བ་ར་དྲི་བ་ར། དྲི་བ་ར་ད། ཕེག་རེད་མང་ཆེ་ཞིག་འདུག་ག་དེ་ལས་ཨིན་སི་ཊ་ནང་ལ་མི་ཕོ་ལོ་ཝར་10་ཡོད་ན་ར་ད། དེ་སོ་སོ་མཉམ་དུ་བསམ་བློའི་ཐོག་ནས་འབྲེལ་བ་ཡོད་རྒྱུ་རེད་བ། དཀའ་ངལ་འཕྲད་དུས་འདི་འདྲ་ཡོད་པ་ཡིན་ན། That's how it is, no? Yeah. Yeah. སོ་ཤལ་མི་ཌི་ཡ་ནང་ཕོ་ལོ་ཝར་དགོས་ཡ་དེ་གལ་ཆེན་པོ་མ་རེད། མི་ཚེ་དངོས་སུ་དཀའ་ངལ་འཕྲད་དུས་སྐབས་ལ་ཕོ་ལོ་ཝར་དགོས་ཡ་དེ་གལ་ཆེན་པོ་རེད། ཡ། ཇོའི་ད་ལྟ་ཨ་ནི་བསམ་བསྡད་ཀྱི་རེད་སྙིང་རྗེ། ད་ད་ལྟ་ཁྱེད་སྔོན་མ་ན་ཇོའི་དཔེ་འདི་ཡོད། ཧ་ཧུ་ཆེ། Is very socialized ནས་མི་ཚང་མ་མཉམ་དུ་ཚང་མ་འཛོམས་ཇ་འཐུང་ག་སྐད་བཏང་ཅིག་ཡོད། མའི་སོར་གྱི་ཇ་ཁང་དེ་ཚོ་འགྲམ་ལ་སླེབས། ད་ཁོ་རང་འདྲ་བའི་སར་ལ་ཨ་ནི་ཁ་མ་རྒྱག་འདི་བསྡད་ཇོ་ར། ཨ་ནི་ད་སྙིང་རྗེ་དཀྱིལ་མ་དོ་ལ། ཁོ་རང་ད་ལའིབ་སི་ཊལ་དེ་བརྗེ་པོ་རྒྱག་ཡོང་དུས་ཙམ་པ་ལ་རང་བཞིན་གྱིས་སོ་སོ་ད་ཅིག་ཡོད་ར། མི་ལ་མཉམ་དུ་འབྲེལ་བ་བྱས་དེ་ནས་ཉུང་འགྲོ་ར། ད་ཁྱེད་རང་རོགས་པ་མང་པོ་ཅིག་གིས་ད་ཇོའི་ད་འབྲེལ་བ་བྱས་འགོ་བཙུགས་མི་འདུག་ཁོ་ཐག་རིང་པོ་འགྲོ་ཞིག་ལབ་ནས་མི་སི་ཨན་ཌར་སི་ཊེན་ཌིང་ཡོང་སྲིད་ར་ཡ། འདུག་འདུག་ཁོང་ཚོ་ལ་ཅིག་ལབ་ར་ཡོད་ན་ཡ། འདི་འདྲ་ཉིད་ཀྱི་འདུག་ཅིག་རྐང་བཙུགས་ནས་བྱེད་དགོས་འདི་ཁྱད་མ་རེད་ར། སོ་ང་རང་ལའིབ་སི་ཊལ་འདི་ཅེན་ཇི་ཆགས་དུས་སོ་སོ་དུས་ཚོད་མང་ང་ད་ཡང་སོ་སོ་དུས་ཚོད་མང་ང་བཏང་ལབ་ཡ་དེ་འདི་མ་རེད་ད། ཅིག་སེལ་ཕིཤ་དེ་མ་རེད་ད། ཡ། ར་ང་རང་ཚོ་ཡི་ད་ལྟ་ད་ཅིག་ལོ་ཚད་ཡིན་པ་ཡིན་ན་རེད། ལའིབ་ནང་ལོགས་ལ་ཅིག་ཊེན་སི་ཤན་དགོས་རེད་བ་ཡ། ཅིག་ཊེན་སི་ཕོམ་བྱེད་དགོས་རེད་བ་ཡ། ཅིག་ཅེན་ཇི་དེ་འདྲ་གལ་ཆགས་དགོས་མ་རེད། ལམ་སང་འདུག་བ། དེ་འདྲའི་མང་པོ་ཆགས་དུས་ནི་ང་རང་ཡིན་པ་ཡིན་ན་ཨོ་ཀེ་སོ་ང་རང་ལ་དུས་ཚོད་དགོས་རེད་བ། སོ་སོ་ཡག་པོ་ཆགས་ན་མི་གཞན་པ་ལ་གཞི་ནས་བྱེད་ཐུབ་རེད་བ། སོ་སོ་ཁ་ལག་ཡག་པོ་བྱས་མ་ཟད་སོ་སོ་གི་འཕྲོད་བསྟེན་དོ་སྣང་མ་བྱས་ན་མི་གཞན་པ་ལ་ཅིག་ག་རེ་བཤད་ག་འགྲོ་ཡིན་ར། དེ་འདྲའི་འགྲོ་ཞིག་རེད་མ་གཏོགས་ངས་རྐང་བཙུགས་ནས་འབྲེལ་བ་མ་བྱས་པ་དང་ཅིག་ཡོད་ར། ཅིག་ཨིན་སི་ཊ་ནང་ཕར་ཚུར་ཕོ་ལོ་ཅིག་དང་སོ་ཤལ་མི་ཌི་ཡ་ནང་ཕར་ཚུར་ཕོ་ལོ་བྱས་དེ་གལ་ཆེན་པོ་གལ་མ་རེད་བ། དྲང་པོ་བཤད་པ་ཡིན་ན་དམིགས་བསལ་གྱི་ཨིན་སི་ཊ་གྷ་རམ་ནང་ཡིན་པ་ཡིན་ན་ཁོ་རང་ཚོའི་རི་སར་ཆི་ནང་བཏོན་འདུག་བ། ཕེག་རེད། སྐད་ཆ་ཁ་ཐུག་ཞུ་བ་ཡིན་ན་རང་ཚོ་གི་ཡ་ཁེ་ཧྥེ་ཡག་པོ་ཅིག་འགྲོ་བ་ཡིན་ན་གཞི་ནས་སི་ཊོ་རི་བླུག་རེད་མ་གཏོགས་ནང་ལ་ཅིག་ཆུ་གཏོང་རྒྱུ་འགྲོ་ད་ཅིག་ཁ་ལག་ནོར་མལ་ཁ་ལག་ཟ་མཁན་ང་ཚོ་གི We don't རེད་བ། དེ་སའི་ཀོ་ལོ་ཇི་པར་སི་པེག་ཊིབ་ཐོག་ནས་བཤད་པ་ཡིན་ན་མི་སྡུག་པོ་མང་མྱོང་གི་ཡོད་ས་རེད། ག་ཅི་ན་ན། སྡུག་པོ་མང་ང་། ད་རོགས་པ་ཅིག་སྐྱིད་རུ་བཏང་དེ་ཡིན་ན། ད་ཁོ་ཚོས་ཡང་སྐྱིད་པོ་བཏང་གི་འདུག་ཡང་དུག་ལོག་སྙིང་རྗེ་མ་ནི་ཁོས་དུག་ལོག་སྙིང་རྗེ་མ་རུ་ཁོས་འདུག་ཨ་ནི་ཁ་ཤས་འདི་ལྟ་སྙིང་རྗེ། དེང་སང་ད་ཅིག་ད་རིལ་སི་བཟོ་ཡག་འདི་དར་དེ་ར་ད། སོ་སོ་རིལ་སི་བཟོས་མ་ཤེས་ན་ར་ད་སོ་སོ་ཅིག་ཚུགས་ཀྱི་མེད་པ་འགྲོ། ཡ་ཡ། ཀུན་སྲིབ་ཆགས་བསྡད་ཀྱི་འགྲོ་ཡ། འོ་ད་འདི་གང་ལ་ནི་ང་རང་པོ་རོ་ཕེ་ཤན་ངོས་ནས་བཤད་པ་ཡིན་ན་ད་དེང་སང་ན་དམིགས་བསལ་གྱི་ད་ལྟ་ཅིག་གཞོན་སྐྱེས་ནང་ལོགས་ལ་ར། ད་སོ་ཤལ་མི་ཌི་ཡ་ཡུ་སི་ཞེ་པོ་བྱེད་དུས་མི་མང་པོ་ཅིག་གཟུགས་པོ་ར་ཨ་ནི་ཅིག་ཊིན་ཨེ་ཇར་མང་པོ་ཞེ་པོ་ཅིག་ཨོ་ད་ཕ་གིའི་གཟུགས་པོ་དཔེ་ཡག་པོ་འདུག་ད་ང་མི་འདུག་ཨ་ནི་ང་རིལ་སི་སེལཕ་ཀོན་ཕི་ཌེན་སི་དེ་མེད་པ་བྱས་འདུག་སེལཕ་ཨི་སི་ཊིམ་བྱས། ཨ་ནི་ཅིག་བོ་ཌི་ཌའི་མོར་ཕིག་ལབ་པ་ཡིན་ན་དོ། ག་རེ་ནི་རེད་ལབ་པ་ཡིན་ན། སོ་སོ་གཟུགས་པོ་ཕིཊ་ཡོད་ད། ད་སྐམ་པོ་རྒྱགས་པ་ལབ་ཡ་དེ་ང་ཚིག་དེ་བེད་སྤྱོད་བཏང་ཡས་དུས་མི་འདུག་གཟུགས་པོ་ཕིཊ་ར། ཕིཊ་འཕྲོད་བསྟེན་ཡག་པོ་ཡོད་ན་བས་ནི་ཕར་ཕྱོགས་དེ་ལ་ཀམ་པེར་བྱས་མང་དྲགས་ནི་སོ་སོ་ཁ་ལག་མ་ཟ། ཨ་ནི་བོ་ཌི་ཌའི་མོར་ཕིག་ན་ཡི་འདུག་ག་དེ་ཨ་ནི་ཨི་ཊིང་ཌིས་ཨོར་ཌར། ཨི་ཊིང་ཌིས་ཨོར་ཌར་ལབ་པ་ཡིན་ན་ག་རེ་ལབ་ན། ད་ང་གཟུགས་པོ་ཌའི་ཊི་བྱེད་ཀྱི་ཡིན། ཁ་ལག་ཟ་ཡི་མེད། སོ་སོའི་གཟུགས་པོ་ཏག་ཏག་ཡོད་ན་སོ་སོའི་གི་བསམ་བློ་འདི་ཨི་ལུ་ཤན་འདི་ཆགས་པ་དེ་འཁྲུལ་སྣང་ཆགས་ནི་ཁ་ལག་མ་ཟ་ནི་ཤི་མཁན་མང་པོ་ཞེ་པོ་ཅིག་ཡོད་ད། ཨི་ཊིང་ཌིས་ཨོར་ཌར་རེད་བ། ཨ་ནི་པ་ལ་སི་བྱས་དེང་སང་སོ་ཤལ་མི་ཌི་ཡ་ནང་ཡོད་དུས་མི་མང་པོ་ཅིག་རིལ་སི་མང་པོ་ཞེ་པོ་བཟོས་ཡོད་ད། ང་རང་ཚོ་ད་ནི་ཁ་ལག་ཟ་སི་མུ་དི་འདི་ཚོ་འདུག་མང་སོ་ཤལ་མི་ཌི་ཡ་ནང་ལོགས་ཁྱེད་རང་ཚོ་ད་ཚང་མ་ཡིད་མ་ཆེས་མ་འདུག་དཔེ་བཞག་ན་ད་སི་མུ་དི་འདྲ་བཟོས་པ་ཡིན་ན། པོ་རོ་ཕེ་ཤན་ཁོ་རང་སི་མུ་དི་བཟོ་སྟངས་ནི་ཁག་ཁག་རེད་ར། མི་མང་པོ་ཅིག་སི་མུ་དི་ནང་ལ་མིག་སི་འཐེན་ནི་ཨ་ནི་ཅིག་བཏུང་གི་འདུག་བ། དཔེ་བཞག་ན་ཇིམ་རྩེ་ཚར་ནས་ཡོད་ལམ་སང་སི་མུ་དི་བཏུང་མཁན་འདྲ་བོ་ཞིག་འདུག་ར། དེ་གི་ཇིམ་རྩེ་རྒྱུ་བེད་སྤྱོད་ཡོད་མ་གཏོགས་ནི་མང་ང་སྐྱེ་གི་རེད། ཅིག་དེ་སྨན་འགྲོ་དང་པོ་ཊིན་སོགས་ཤིག་ཏུ་དུས་ཚང་མ་ཨོ། དཔེ་བཞག་ན་ཚང་མ་ཀ་མར་ཤལ་ཡིན་གྱི་རེད། ཚོང་ཐོག་ནས་ར། ཚོང་ཐོག་ནས་གཅིག་བྱས། སོ་ཤལ་མི་ཌི་ཡ་ནང་ཕར་ཚུར་ཕེག་རེད་ར། སྐད་ཆ་ཁ་ཐུག་ཞུ་བ་ཡིན་ན་ར། མི་སྤྱང་ང་དེ་ཚོ་གི་སོ་ཤལ་མི་ཌི་ཡ་དེ་ག་རེ་བེད་སྤྱོད་གཏོང་གི་ལབ་ན། ཚོང་ཐོག་ནས་ཌི་ཇི་ཊལ་མར་ཀེ་ཊིང་བེད་སྤྱོད་གཏོང་གི་རེད། འདི་མ་གཏོགས་སོ་སོ་སོ་བྲེལ་བ་བཏང་ཡ་ར། སོ་སོ་ག་རེ་བྱེད་ཀྱི་ཡོད་ལབ་ཞིག་འདུག་ཡ་དེ་དངོས་གནས་ངས་དྲང་པོ་ཞིག་གལ་ཆེན་པོ་རེད་མཐོང་། དམིགས་བསལ་གྱིས་ང་ཚོ་ད་ལྟ་ལོ་གཞོན་གཞོན་དེ་ཚོ་ར། སྤྱི་ཚོགས་དྲ་རྒྱ་གི་མི་ཚེ་དེ་ཤུགས་ཆེ་དྲགས། མི་ཚེ་དངོས་གནས་ག་རེ་ཡིན་པ་དེ་ར་མ་འཕྲོད། ཅིག་ཡོད། ཨ་ནི་སེམས་ཁམས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་དོ་སྣང་སྤྲད་ས་དེ་རྦད་འཁྲུག་ཡས་བྱོས། དེ་ངས་ཤུགས་ཆེན་པོ་མཐོང་། དེ་གཅིག་ཆགས་སོང་། ཨ་ནི་སོ་ཤལ་མི་ཌི་ཡ་ག་ཚོད་མང་ཡུ་སི་བྱས་པ་ནི་སོ་སོ་གི་དོ་སྣང་བྱེད་ཀྱི་ཅིག་དུས་ཚོད་ཤོར་ར་ཉུང་རུ་འགྲོ་རེད། དཔེ་བཞག་ན་ད་རིལ་སི་དེ་རྒྱུ་མཚན་ཁ་ཅིག་སླེབས་རེད་ལབ་ཡ་ཤོག་རིལ་སི་དེ་དཔེ་བཞག་ན་ཨོ་ཁེ་སྐར་མ་1་ཡང་མ་རེད་དོ། རིལ་སི་བྱས། ཨ་ནི་དེང་སང་ཡུ་ཊུབ་ནང་ལོགས་ལ་ད་ལྟ་ཅིག་ཤོར་བི་ཌི་ཡོ་འདུག་སྔོན་མ་ཡིན་ན་ཡུ་ཊུབ་ནང་ལོགས་ལ་ཤོར་བི་ཌི་ཡོ་དེ་མེད་ཨ། ཡོད་མ་རེད། ད་དེ་ཚོ་རྒྱུ་མཚན་ཁ་ཅིག་སླེབས་ལ་ད། མི་གི་དོ་སྣང་སྤྲད་ཁ་ཅིག་ནུས་པ་ཁེ་པེ་སི་ཊི་ཞིག་འདུག་ག་ཉུང་རུ་ཕྱིན་ཙང་ཁོ་ཚོས་རིལ་སི་ཤོར་དེ་སླེབས། ཨོ་ཁེ་མི་གི་དོ་སྣང་སྤྲད་བར་སྐར་མ་1་མི་ཤིག་ཡོང་མ་རེད་ལབ་ཤི་དོ། རྒྱབ་ལོགས་ལ་ཚོང་ཁོ་ཚོ་ཚོང་པ་རེད་བ། ཚོང་ཐོག་ནས་བསམ་བློ་བཏང་ནས་འདི་འདྲས་འདི་ག་སི་སོ་ཤལ་མི་ཌི་ཡ་ཡུ་སི་བྱས་པ་ན་སོ་སོ་དོ་སྣང་བྱེད་ཀྱི་འདི་ཀླད་པ་དེ་མེད་པ་ཆགས་འགྲོ་གི་ད། ར་ཁྱེད་ཚོ་ཁ་ཐུག་ཞུ། ཡ་in short ད་སོ་ཤལ་མི་ཌི་ཡ་དེ་ཚོ་བེད་སྤྱོད་ཡག་པོ་བཏང་ལས་བྱོས། ད་ཨེ་ཇུ་ཀེ་ཤན་དང་འབྲེལ་བ་ཡོད་རྒྱུ། སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ། མི་གི་བསམ་བློ་དེ་བརྗེ་ལེན་བྱེད་ཆེད་དུ། ཨ་ནི་བོད་དོན་འགྲོ་དེ་འདྲས་འགྲོ་བསམ་བློ་བཏང་ཡག་པ་ཡིན་པ་ན་བེད་སྤྱོད་བཏང་ན་ཡག་པོ་རེད། གཞན་པ་དྲ་རྒྱ་ནང་ལོགས་ལ་དོ་ཀོར་སི་དོ་ཞུ་སྦྱང་ཡ་དཔེ་བཞག་ན་ད་ཅིག་ཀོར་ས་ཡིན་པ་ཡིན་ན་རེད། ཨ་ནི་ཀོར་ས་EDX་རེད་བ། ཨ་ནི་དེ་ཚོ་ནང་ལོགས་ཡིན་པ་ཡིན་ན་སོ་སོ་སློབ་སྦྱོང་བྱས་ཡིན་པ་ནི་ཞུ་སྦྱང་ཡ་ཡོད་རེད། ཡིན་ན་དེ་བཊ་ང་རང་ཚོ་སོ་ཤལ་མི་ཌི་ཡ་འདི་ར་པོ་སི་བྱས། ཨ་ནི་དེ་རིང་ང་དེ་འགྲོ་ཡིན། དེ་རིང་ང་ཆོས་རྒྱག་ག་འགྲོ་ཡིན། ཨ་ནི་MD་ལ་ཆར་པ་རྒྱག་འདུག་ལབ་འགྲོ་ཞིག་འདུག་ཨ། So ག་ལ་we try to poke our nose in everything ར། Yeah. So that, yeah, so རེ་རེ་བཟོ་མ་ཤེས་ནས་ག་ཡོད་མ་རེད། མི་ཚེ་ནས་མ་ཚུགས་པ་དེ་འདྲ་ཡོད་མ་རེད། So be real of yourself. ཕོ་ལོ་ཝར་མང་པོ་ཡོད་ན་ག་ཡོད་མ་རེད། Real life ནང་ལོགས་ལ་ཡོད་ན་ཡག་པོ་རེད། So just live in your real life ར། So ང་དེ་ལ་ང་དེ་དང་འབྲེལ་བ་ཡོད་རྒྱུ་ཁྱེད་རང་ཚོ་ཌོ་ཀུ་མེན་ཊ་རི་མུ་བི་འདྲ་ཞིག་རི་ཀོ་མེན་ཌི་བྱེད། ད་ལྟ་ནེཊ་ཕི་ལིག་སི་ནང་ལོགས་ལ་Social Dilemma་ལབ་ཡ་ཅིག་ཡོད་རེད། འོ་དེ་ཡོད་ཡག་པོ་རེད། ཁྱེད་རང་ཚོ་ལྟ་ན་མི་འདས། ཨ་ནི་དཔེར་ན་ཕུ་བ་ཞིག་ང་ཚོ་ཕུཊ་བོལ་འགྲོ་ལྟ་དེ་ཨིན་སི་ཊ་གྷ་རམ་ལྟ་གི་ནས་རྗེས་ལ་རྟག་པར་ཕུཊ་བོལ་ཅིག་སླེབས་བསྡད་ཡོད་རེད། འདུག་ཚང་མ་ག་རེ་ལབ་ན་ཁོང་ཚོ་གི་ཨལ་གོ་རི་ཐམ་འདྲ་ཅིག་བཟོས་འདུག་ར། ཨ་ནི་ཁྱོད་རང་འོ་དེ་མའིན་སེཊ་ཨ་ནི་ཁྱོད་རང་གི་ཁོ་སོ་ཤལ་མི་ཌི་ཡ་ཚུར་ཀོན་ཊོལ་བྱེད་ཡ་ཅིག་ཡོད་ར། འོ་དེ་གི་ཌོ་ཀུ་མེན་ཊ་རི་ཡག་པོ་ཞིག་Social Dilemma་ལབ་འོ་དེ་ཅིག་བྱས་ར། ཨ་ནི་དཔེ་བཞག་ན་ད་ནི་འཕྲོད་བསྟེན་དང་ད་ནི་plant based food ཡིན་པ་ཡིན་ན་ད་ནི་ཅིག་བེ་གན་སི་གང་ཡིན་པ་ཡིན་ན་so What the Health ལབ་ཅིག་ What the Health དེ་ལྟ་ད་ར་ཁྱོད་རང་ཚོ་དཔེ་གནང་བ་འགྲོ། འདི་ག་ཌོ་ཀུ་མེན་ཊ་རི་ག་རེ་ལབ་པ་ཡིན་ན་ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་རེད། འཛམ་གླིང་ནང་མང་པོ་ཞིག་དང་KFC་Subway དེ་ཚོ་ཚང་མ་ལ་མིན་ཏེ། ཁོང་ཚོས་ཀྱི་པོ་རོ་སེ་སི་ཕུཌ་གི་མིན་ཏེ་མི་ལ་ག་ཚོད་གནོད་ཀྱི་འདུག་དཔེ་བཞག་ན་ཌའི་བི་ཊི་སི་པེ་ཤེན་ཊི་གཅིག་ལ་ཡོད་ར། ཡིན་པ་ཡིན་ན་ཁོ་རང་ཌོག་ཊར་དེ་ཚོས་སྨན་སྤྲད་ར། ཨ་ནི་ཌའི་བི་ཊི་སི་པེ་ཤེན་ཊི་ཡིན་པ་ཡིན་ན་plant based food ཟ་བ་ཡིན་ན་འདི་རི་ཝར་སི་ཆགས་འགྲོ། ད་ལྟ་དེབ་ཡོད་ར། So Reversing Diabetes in 21 Days ལ་དེབ་ཅིག་ཡོད་ར། དེ་ཚོ་ཀློག་པ་ཡིན་ན་དེ་ཚོ་བི་ཌིའོ་ཚོ་ལྟ་དར་བ། བི་ཌིའོ་དེ་མིང་ག་རེ་ཟེར། What the Health རེད། ངེས་པར་དུ་ལྟ་དགོས་ཡ་གི། ནེཊ་ཕི་ལིག་སི་ནང་ཡོད་རེད། ཡ་ནེཊ་ཕི་ལིག་སི་ནང་ཡོད་རེད། ཨ་ནི་ཡུ་ཊུབ་ནང་ལ་ལྟ་བ་ཡིན་ན་ཕི་རི་རེད། དེ་དེང་སང་བྱས་ཙང་ཨེ་ཇུ་ཀེ་ཤན་ཕི་རི་རེད་ད་དེང་སང་། So you don't have to go to college or to school ར། ཡ། དེང་སང་ཨེ་ཇུ་ཀེ་ཤན་ཕི་རི་རེད། སྐད་ཆ་ཁ་ཐུག་ཞུ་བ་ཡིན་ན། ཁྲིད་ད་སློབ་མ་ཤེས་ན་ལྟ་ཡ་ཡོད་རེད་མིག་ལྟ་ཡ་ཡོད་རེད་ར། ཨ་ནི་ང་ཚོ་ང་སློབ་གྲྭ་འགྲོ་ཐུབ་མ་སོང་། ང་ཀོ་ལེཇ་འགྲོ་ཐུབ་མ་སོང་། ཐག་རིང་པོ་འདུག་མ་རེད། ཡ་ཡ་ཡ། འོ་དེ་དངོས་གནས་རེད། གཞན་ལ་དངོས་གནས་ཐབས་ཤེས་མང་པོ་འདུག་ཡ། ད་རྫོགས། རྡོག་རྡོག་དེ་ཤེས་ནས་འགྲིག་གི་ཡོད་ར། མང་པོ་ཅིག་སྙིང་རྗེ་འདི་འདུག་ཨ་ཡ། ངའི་རོགས་པ་དེ་འདྲ་སྙིང་རྗེ་མཐོ་སློབ་དེ་འདྲ་མང་པོ་འགྲོ་མ་འགྲོ་གི་འདུག་ཁྱེད་རང་ཚོ་ད་སློབ་སྦྱོང་དཔེ་ཡག་པོ་ར། ང་ཚོ་ད་སློབ་སྦྱོང་མེད་རྒྱུ་ར། ཨ་འདྲ་རེད་བསམ་བློ་རོ་ཞིག་ཡོང་གི་ད་དེ་ངས་སོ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 ་ལ་ད་གཉའ་ཆག་ཡག་དེ་ཡག་པོ་མ་རེད་བསམ་གི་འདུག་ར། གང་བྱས་ན་ཡ་ཆེ་མ་ཆེ་ལས་ཀ་བྱས་རེད། སོ་སོ་རང་མགོ་ཐོན་ཡ་རེད། ཨ་ནི་མི་ཡག་པོ་བྱས་རེད་འདི་ར། ད་སི་ཀིལ་ཨ་ནི་སི་ཀིལ་འདི་ཤེས་མཁན་འདི་ར་བ། དམིགས་བསལ་གྱི་དེང་སང་དུས་ཚོད་ལ་ཡིན་ད་དེང་སང་དུས་ཚོད་ད་མ་རེད་བ། སོ་ད་ལྟ་ཅིག་ཧོ་ཝར་གར་ཌི་ནར་གྱིས་ཁོ་རང་གིས་ག་རེ་བཏོན་ལ་ན་ multiple intelligence ར། དཔེ་བཞག་ན་ལྷ་རོང་ལགས་ཀྱིས་བྱེད་ཐུབ་ཡ་དེ་ངེད་ཀྱིས་བྱེད་ཐུབ་ཡོད་ཅེས་ཁྱབ་ཀྱི་མ་རེད་ར། དཔེ་བཞག་ན་ཅིག་ལྷ་རོང་ལགས་ཡིན་པ་ཡིན་ན་ཁོ་རང་ཅིག་ public speaking དེ་ཚོ་ཡིན་པ་ཡིན་ན་རེད། ད་གང་ཅིའི་ཐོག་ནས་ཡག་པོ་ཡོད་དེ་ང་བྱེད་ཐུབ་ཡོད་ཁྱབ་ཀྱི་མ་རེད། ང་བྱེད་ཐུབ་ཡོད་ཁོ་རང་ཁྱབ་ཀྱི་མ་རེད། རེད་བ། བྱས་ཙང་ multiple intelligence འདི་ག་རེ་སྟོན་དགོས་ལབ་པ་ཡིན་ན་སྤུ་གུ་ཆུང་ཆུང་ཞིག་ཡིན་པ་ཡིན་ན། ད་དཔེ་བཞག་པ་ཡིན་ན་ཁོ་རང་ཚོ་ artistic intelligence ར། ང་རང་དཔེ་བཞག་བོད་པའི་ནང་ལ་ད་ལྟ་ཅིག་སིང་གར་ད་བཟང་པོ་སི་པོ་ད་ཅིག་ཁོང་ཚོ་འགྲོ་ཡིན་པ་ཡིན་ན། ཁོང་ཚོ་ཡག་པོ་མི་འདུག་སློབ་སྦྱོང་ཡག་པོ་མི་འདུག་ང་སློབ་སྦྱོང་ཡག་པོ་མེད་ལབ་ཡ་ཡོད་མ་རེད། ཁོ་རང་ཚོ་ལ་ artistic intelligence ཞུ་གི་ཡོད་རེད། ར། ད་དཔེ་བཞག་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་སོ་སོའི་པོ་རོ་ཕེ་ཤན་ད་ལྟ་ཅིག་ཝེ་གན་ཤེཕ་ཡོད་དུས་ང་ཚོ་ཁ་ལག་བཟོ་ཡས་དེ་ཡིན་པ་ཡིན་མི་ཚང་མས་བཟོ་ཐུབ་ཀྱི་ཡོད་ཁྱབ་ཀྱི་མ་རེད་བ། Yeah. Because ང་རང་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་ཨིན་ཊེ་ལི་ཇེན་ཁ་ཁ་ཅིག་ཡོད་རེད་བ། Yeah. དེ་འདྲ་བྱེད་དུས་མལ་ཊི་པལ་ཨིན་ཊེ་ལི་ཇེན་དེ་མགོ་ཚོས་ན། སོ་ང་ཁོ་ཁྱོད་ཚོ་སློབ་སྦྱོང་ཡག་པོ་འདུག་ང་མི་འདུག་ལབ་ཞིག་འདུག་རེད་ར། སོ་སོ་སོ་ཧ་གོ་བར་བྱེད་ད་སོ་སོ་སོ་ཨིན་ཊེ་ལི་ཇེན་ཚད་པ་ཡིན་ན་ནི་ཡག་པོ་ཡོད་རེད། ཡ། ཨན་སྟན་རེ་ཞིག་གསུངས་ཡོད་མ་རེད། སུ་ཡིན་ཅིག་མཁས་དབང་ཅིག་གིས་གསུངས་ར་ཡ། ཉ་དེ་ཤིང་སྡོང་སྒང་ལ་འཛེག་གི་ནུས་པ་འདུག་མི་འདུག་ལྟ་ན་ཉ་གི་རྩེར་སྙེག་མ་རེད་ལབ་ཅིག་ཉ་ཁོ་རང་ཆུ་ནང་ལ་རེད་བ། འོ་འདི་རེད་ཡ། ཡ། ཨོ་ཁེ། ད་ད་ལྟ་སོ་ཤལ་སྤྱི་ཚོགས་དྲ་རྒྱ་དེ་དེ་ག་ལ་དེ་ཞིག་ཡག་པོ་རུ་འགྲོ་སོང་བསམ་གི་འདུག་ད་ང་དྲི་བ་ཅིག་འདི་འདྲ་བསམ་སོང་། ད་ཇོའི་ད་མང་པོ་ཞིག་འདི་འདྲ་ཡོད་བསམ་གི་འདུག་ར་ཡ། ད་དཀར་སྐྱོང་ག་ཅིག་བྱེད་དགོས་ལབ་ཅོ། ད་དཀར་སྐྱོང་བྱེད་དགོས་རྒྱུ་མཚན་མི་འདུག་ལབ་ཅོ། ད་རྒྱུ་མཚན་མང་པོ་ཡོད་རྒྱུ་ར། ཁྱེད་རང་གི་རྒྱུ་མཚན་འགྲོ་ཁར་ཐུང་བ་དེ་ད་དཀར་སྐྱོང་བྱེད་དགོས་རྒྱུ་མཚན། ད་ཉིད་ཀྱི་ད་ང་རང་